Hello. Welcome to Back to Twin Siblings Channel. ལས་ཤོག་ཨ་ནི་ད་ང་ཚོ་ཁ་སང་བི་ཌི་ཡོ་གཅིག་བཟོས་ཡིན་ར། ཡིན་ཅེ་མི་མང་པོ་ལྟ་ཞིག་ར་མི་ད་ང་ཚོ་ཨ་ནི་དེ་ཉིན་ལ་ལའིབ་འགྲོ་ར། ཨ་ནི་ད་ད་རིང་ང་ཚོ་འགོ་ནས་ཡང་ད་རིང་བརྙན་ཐུང་གཅིག་བཟོས་ཡིན་ར། ཨ་ནི་ཁ་ལོ་ཀུ་སང་ཡིན་དྲི་བ་ལྔ་ལྔ་བཏང་རེ་ཟེར་རེད། ཨ་ནི་དེ་ནེག་སི་ད་ཞིང་ཆ་ཞིག་འདུག་ནས་ཨ་ནི་དེ་གདོང་པ་ལ་ཆག་ཆག་ཆག་ནས་ཉི་མ་ང་ཚོ་བ་ལས་ཅི་ཞི་རེ་རྩེ་ཡིན་པ། ངས་ཅི་ཡ་རྩེད་མོ་རྩེ་ནས་ཡག་པོ་མེད་ལ་ད་ལྟ་འོང་དེ་ཡ། དེ་ཞི་རེ་རྩེ་ཡ་ད་ཞིང་ཆ་འདུག་ནས་ཡ། གལ་སྲིད་ང་ཚོའི་བརྙན་ཐུང་ལ་གསར་པ་ལྟ་མཁན་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་ར། ད་ང་དྲི་བ་ཀུ་སང་དྲི་བ་ལྔ་བསྐུར་རེད་ར། ཀུ་སང་ང་དྲི་བ་ལྔ་བསྐུར་དགོས་རེད་ཡ། ཨ་ནི་འོན་ཏེ་གི་ད་བརྙན་ཐུང་འགོ་བཙུགས་ཀྱི་ཡིན་ར། ནི་དྲི་བ་དང་པོ་འདི་ག་ག་ལ་ལ་ཀུ་སང་ལ། ད་ཁྱོད་ལས་ཀ་བྱེད་ར་ན་སིང་ལས་ཀ་འགྲོ་ར་མེད་ག་འོ་འདི་ག་ལ་ད་ཁྱོད་ག་འདྲ་རོ་ད་ཚོ་ལས་ཀ་ཕྱིན་ད་ལས་ཀ་འགྲོ་ནང་ལས་འདི་བྱེད་ར་ད་སུ་སུ་སུ། རེད་ངས་སྔོན་མ་འགྲོ་ན་ང་ལས་ཀ་བྱེད་གོ་མ་ར། ནང་ལ་བསྡད་དོ་བར་ད་ང་ར་ནང་ལ་བསྡད་རོ་བསྡད་དོ་རེད། ད་ཨང་ད་ལས་ཀ་རོ་བྱེད་གོ་ར་ལེགས་ད་ག་འདི་ར་ཞོགས་ཀས་ལས་ཀ་འགྲོ་ཨ་ནི། ད་ཆུ་ཚོད་2་པ་ལས་ཀ་བྱེད་ར། 3་པ་མ་ནང་ལས་ཨ་ཉལ་ས་བསྡད་དུས་གི་ནི་ཉལ་ས་བསྡད་རེད་ཡ། ཨ་ལ་ཁྱོད་ག་ལེ་བེ་ཚོ་ག་དེ་ལབ་པ། ད་འོ་རེད་ལས་ད། ཚོ་ལ་ད་ཚོ་སྐྱིད་པོ་འདུག་ད། ད་ལས་ཀ་འགྲོ་ནང་ལས་ནས་ད་ཚོ་ད། ལས་ཀ་འགྲོ་ཤི་སྐྱིད་པོ་འདུག་ད་ར། མཚམས་མཚམས་ད་ཉོབ་པོ་འདུག་ད་ཡང་ད་ག་ལ་ན་ང་ཚོ་ད་ལས་ཀ་ཞིག་འདེད་དོ་ར། ཨ་ནང་ལ་འགྲོ་འགྲོ་ཡ་ར་གོ་མ་ར་ཤི་ར། མཚམས་མཚམས་གུང་སེང་དེ་ཚོ་ཡོད་ཁ་ལ་ཨག་པོར་ད་ར་ཡ། ན་སི་ངོ་དེ་ཨ་འོ་དེ་ཡོད་ཉོབ་པོ་འདུག་གཞན་པ་ད་ལས་ཀ་འགྲིག་འདུག་ད་འགྲིག་ཤག་ད་གལ་སྲིད་ལས་ཀ་དེ་ཡང་སུ་ད་ཞི་ཤ་འགྲོ་ལོན་ད་འདི་ཡོད་སྐྱིད་པོ་ཟེར་སྨྱོན་པ་འགྲོ་ཡིན་ཟེར་ཞེ་པ་འགྲིག་ཤག་ད་འགྲིག་ཤག་ད་འགྲོ་རེ་ཤི། ནི་ད་ཁྱོད་ཀྱི་དྲི་བ་ང་ལ། ཨ་ནི་ད་ལྟ་ད་ནི་ཁྱོད་ངའི་དྲི་བ་དང་པོ་དེ་ནི་ག་རེ་ཆགས་འདུག་ལབ་ན་ནི། ཨ་ཙི་ཞི་ལུ་ཚོ་ལ་དྲི་བ་བསྐུར་སྟངས་གཅིག་ཡ། ཨ་ནི་ངས་རང་ལ་ནི་དྲི་བ་དང་པོ་དེ་ག་རེ་ཆགས་འདུག་རང་ཨ་ད་གཟུགས་པོ་འགྱུར་བ་འགྲོ་རེད། ཨོ། མོ་ནི་ཨ་ད་ནི་ཀི་ལོ་ནི་ཇི་ཙི་ཨ་ཇི་ཙི་ལབ་ར། ཀི་ལོ་ཁ་ཤས་ཤིག་མོ་ཉུང་ཉུང་ཆགས་རེད་ཟེར་ནི། ཁྱོད་འདི་ཉུང་ཉུང་ཆགས་ལ་ཁྱོད་ཚ་བ་ག་འདྲ་ཞིག་སླེབས་འདུག་ཁྱོད་རང་ནི་དོ་ལོ་ཉན་པ། ཊའིཊ་དུ་ཚོ་ཚོ་ཤོང་གི་འདུག་ཚ་བ་ག་འདྲ་ཞིག་སླེབས་འདུག་ག་རེ་བཤད་གི། ཊའིཊ་ཉི་མ་ཊའིཊ་དུ་ཚོ་ད་ད། མ་རེད་ད་ང་ཏག་ཏག་ཡིན་མིན་ན་ཚ་བ་ག་འདྲ་སླེབས་འདུག་ཁ་ལོ་ད་མོ་དྲི་བ་བསྐུར་ས་ཁ་ལ་ཀི་ལོ་ཀི་ལོ་ཅན་ཚ་བ་ག་འདྲ་སླེབས་འདུག་ཚ་ཚ་བ་ད་ཡི་སྐྱོ་འདྲ་བོ་ཤོར་ར། སྐྱོ་ཡོད་ར་འོ། སྐྱོ་འདུག་ག་ཅི་འདུག་བ། ང་ཉི་མ་རྒྱགས་པ་ཡོད་དེ་ཡ་ད་ཁ་ལོ་ར། དེ་ད་ནི་ང་རྒྱགས་པ་ཡོད་ད་ཡ་ང་རྒྱགས་པ་མེད་ལ་ང་རྒྱགས་པ་ཡོད། ང་ཉི་མ་ཀི་ལོ་87་ར། ད་ནི་ང་ག་ཚོད་སླེབས་ཤག་ལབ་ན་74.6་འགྲོ་སླེབས་ཤག་ད་ང་that means ད་ང་ཀི་ལོ་12་ད་ཚ་སྟོར་ཅིག་ངས་བཅག་རེད་ཡ། འོན་ཏེ་ད་ང་རང་ཟླ་བ་གཅིག་ད་ཡོད་དེ་ཕྱིན་པ་ཡོད། ཟླ་བ་གཅིག་ལ་ང་ཀི་ལོ་8་ཆགས། ཨ་ནི་དེ་ནེག་སི་དེ་ལ་ཨ་ནི་ང་ཀི་ལོ་4་ཙམ་ཆགས་ད། ད་ཀི་ལོ་12་ད་ཚ་སྟོར་ཅིག་ཆགས་ཡ། ཨ་ནི་ཚ་བ་ལ་ན་ད་སྐྱིད་པོ་འདུག་ཁ་ཅིག་ན་གོ་ཡ། ད་ཨ་ནི་དབྱིངས་ལ་དེ་ལི་ཁ་ལ་སྐམ་པོ་ཆགས་དུས་ལན་ད་སོ་སོ་དབྱིངས་ལ་ཤི་ད། དེ་ངས་རྒྱགས་པ་ཡོད་དུས་ཡ་གཅིག་དབྱིངས་འགྲོ་མི་འདུག་ཟེར་གྱུར་ར་སོ་སོ། ད་ཁ་ལ་ག་རེ་ཡིན་ན་ཡིན་ལས་བྱོས་ད་ང་ཁྱད་པར་མེད་ལས་བྱོས། ང་འོན་ཏེ་ག་དུས་ག་དུས་བསམ་སོང་ད་ང་འོན་ཏེ་གཅིག་པུ་བསམ་མི་འདུག་ཨ་བསམ་སོང་ད་ཁ་ལ་ན། ཁ་ལ་རྒྱགས་པ་ཡོད་ན་མཚམས་མཚམས་དཀའ་ལས་ཡོད་དུས་ཡ་གཟུགས་པོ་རྒྱགས་པ་ཡོད་དཀའ་ལས་རེད། གཅིག་བྱེད་ན་ཡིན་ལབ་ས་འུ་ས་ཐང་ཆད་བྱེད་དུས་ར་ཨ་ནི་བསམ་ས་དེ་དུས་2023་ཆ་སླེབས་རྒྱུ་ར་གོ་ས། ཟླ་བ་གཅིག་གཉིས་ཡོད་སི་ཊི་རིག་ཌའེཊ་བྱེད་ར། ཨ་ནི་ང་རི་ཛལ་ཊི་རག་སྟ་ང་དཀྱིལ་མ་དཀྱིལ་མ་ད་ག་ལ་རི་ཛལ་ཊི་མ་ཐོན་གྱི་རོ་གཅིག་ཡ་ལམ་སང་འདི་མི་འདའ་ཡ། ཨ་ནི་ད་ཡིན་ནའི་ང་རང་སེམས་ཤུགས་མ་ཆག་ད་ང་ད་པུ་རུབ་བྱེད་དུ་སྐྱེ་ད་ང་ཀི་ལོ་བཅག་ཐུབ་སི་ལ་ཡོད་ར། ཨ་ནི་འདི་ཚོར་བ་དཔེ་སྐྱིད་འདུག་ཨ་ནི་ངའི་དྲི་བ་གཉིས་པ་འདི་ཀུ་སང་ལ་ག་ཡིན་ལབ་ན་ཡ། ད་ཀུ་སང་ཁྱོད་ག་ལ་བར། ད་ང་ཚོ་ཡུ་ཊུབ་བཟོས་ར་ད། སྔོན་མ་ཡིན་ན་ང་གཅིག་པུ་བཟོས་གོ་ར། དེ་ནས་ཀུ་སང་ཁྱོད་ང་ཡུ་ཊུབ་ནང་སླེབས་ར། ཨ་ནི་ཁྱོད་ག་འདྲ་རུ་འདུག་ད་ངའི་སབ་སི་ཀ་རའི་བར་ཡོད་ར། ད་ང་ཚོ་སབ་སི་ཀ་རའི་བར་གྱི་ཀོ་མེན་ཊི་ད་མཚམས་མཚམས་ཁྱོད་ལ་ཡང་ཁྱོད་ལ་དགའ་མཁན་ཡོད་ར། ད་ཁྱོད་ལ་དགའ་མཁན་འདྲ་ཡོད་ར། ད་ཁ་ཤས་ལབ་ཡི་ད་ཀུ་སང་ཀུ་སང་ག་ལ་བ་ར་སྙིང་རྗེ་མོ་མཐོང་གི་འདུག་ཀུ་སང་ནི་ཨ་ནི་ང་ཚོ་ཀོ་མེན་ཊི་འདི་ལབ་ཡི་ད་ཁྱོད་ག་རེ་བསམ་གི་འདུག་ཁྱོད་རང་ཚོ་ཨ་ནི་ལབ་ད་ང་ལ་ཁྱོད་ག་རེ་རེད་བསམ་གི་འདུག་པ་ག་རེ་བསམ་གི་ལོ་ང་ཕུར་རྫུན་མ་ལབ་ར་ཟེར། ཀུ་སང་འོ་འདི་ལས་ཀུ་སང་ག་དུས་ལབ་ང་ཡ་རྫུན་མ་ལབ་ར་རྫུན་མ་ལབ་ར། ང་ག་རེ་ཕིལ་བྱེད་ལབ་པ་ད་ཧང་མ་སུ་བསམ་ནང་ནང་ནེ་གེ་ཊིབ་ས་བྱས་ནས་ག་ཞིག་ར་ཡ། ང་རང་བསམ་གི་འདུག་ད་ལིག་མི་ལ་ཙག་སྒྲ་པར་ར་དགའ་བོ་ཁ་ཤས་འདྲི་ཡོད་ད། ཙག་སྒྲ་པར་ད་ཙག་སྒྲ་པར་ར་དགའ་བོ་འདྲི་ཡ། ད་ཨེ་འགྲོ་ལ་ད་ཀུ་སང་I love you ཀུ་སང་རེད། ད་ཁ་ཤས་ཤིག་ད་འོ་ནི་ཡིན་སྲིད་ཀྱི་རེད་ད་ཡ། ཁ་ཤས་ཡང་ཙག་སྒྲ་པར་ངན་འདྲ་ཡོད་རེད་ད། འོ་དེ་ང་ཨེ་འདི་རུ་ཀོ་མེན་ཊི་སྤྲད་དུས་ང་དགའ་ཡི་མི་འདུག་དྲང་པོ་རང་ངས་ཤག་ང་དགའ་ཡི་ཁོ་རང་མི་འདུག་ཅིག་ལབ་ད། ཨེ་འདི་རུ་ང་དགའ་ཡི་མི་འདུག་ང་ཨེ་འདི་ཚོགས་ལིང་མི་འདུག་ད་འདི་བསམ་བློ་བཏང་ཡོད་ཨེ་རེད་ཤག་ཤག་དགའ་ཡི་འགྲོ་མི་འདུག་ང་། ཨ་ནི་དྲི་བ་ང་ལ་ཁུར་དྲི་བ་ཉོ་དེ་དྲི་བ་དང་པོ་དང་པོ། ད་ཁྱོད་ཡུ་ཊུབ་ད་དང་པོ་གི་བཟོས་ར་འགོ་བཙུགས་ནས་བཟོས་ར། ཁྱོད་like subscriber དེ་འདྲ་རག་བསམ་སོང་ཁྱོད་ལ། དེ་ང་ད་ཧ་ཚོད་རེ་ཁྱོད་ལ་8་ར། ཨིན་དེ་ར་རག་བསམ་སོང་། 8000་ཚར་སོང་། ང་དང་པོ་ཉིད་ནས་ཡུ་ཊུབ་བཟོས་དུས་ང་ཚོ་ལོག་ཌའུན་སྐབས་ལ་ར་ཡུ་ཊུབ་ལོག་ཌའུན་སྐབས་ཡུ་ཊུབ་བཟོས་ར། ཨ་ནི་དུས་ཚོད་ང་ཡ་ང་ད་ག་ང་རང་ཡུ་ཊུབ་བཟོས་ལུར། ཨ་ནི་མི་ཏིས་ཡུ་འགྲོ་ལེས་ར། ཨ་ནི་སུན་ཅིག་དུས་ཚོད་ལོག་ཌའུན་འགྲོ་རེད། ཨ་ནི་ངའི་ཁ་ར་ཨ་ཁུ་རེད་ར། ཡོད་དེ་ཕྱིར་ཉིན་ཨ་ཁུ་མ་རེད་ཆུ་འཛིན་པ། ཡུ་ཊུབ་བཟོས་རེད་ས། ད་ཨ་ཁུ་པས་ང་ལ་ཡུ་ཊུབ་སཔོར་ཊི་བྱེད་ཉིན་ཅིག་ཨ་ཁུ་ལྷག་པ་ཡ། ཨ་ཆུ་འཛིན་གྱིས་ང་ལ་ཁ་ལ་ད་ཡུ་ཊུབ་བཟོས་འགྲོ་ལ་ཡུ་ཊུབ་བཟོས་འགྲོ་ལ་ཟེར་ཡ། ཨ་འདྲ་རོ་ཕྱིན་ད་ང་ཁ་ལ་བཟོས་ང་ཚོ་ཡུ་ཊུབ་དང་པོ་བཟོས་ཡ་དེ་མོ་ཊིབ་དེ་མ་རེད་ད། ང་ཚོ་ཁ་ཤས་ཡུ་ཊུབ་ནས་པེ་ཤ་རག་ཡ་བཞག་འོན་ཏེ་ཞེ་དྲག་ཨའི་ཌི་ཡ་ཞེ་དྲག་ཧ་གོ་མེད་དྲང་པོ་ཤོད་ར། ཨ་ནི་འདི་ག་ལ་འདི་གཅིག་འགྲོ་སྟངས་འགྲོ་མང་པོ་འདུག་ཡ། འདི་པྲོ་སེ་སི་འགྲོ་སྟངས་ཞེ་དྲག་ཚང་མེད་ཡིན་ནའི་ད་ཚང་མ་བྱེད་ཐུབ་ར་ཡ། ཨ་ནི་ཁ་ལོ་འདི་འདྲ་ལས་རེད་སེམས་མ་དྲང་པོ་ཤོད་ར། ཁ་ལོ་ང་ཚོ་ཡི་ཊ་རའི་བེ་སི་ཊི་བྱེད་དགོས་རེད་ཡ། ང་ཚོ་ད་ཁ་ལོ་མི་ཁྱོད་རང་སབ་སི་ཀ་རའི་བར་ཚང་མ་ལ་ང་ཚོ་ཡི་ཇུ་རུ་ལྟ་མཁན་ཚང་མ་ལ་ད་ཡ་ཨེན་ཊར་ཊེན་མེན་ཊི་ལབ་ར་ད། ཡོང་དུས་བྱས་ཡོད་ཊ་རའི་བྱེད་དགོས་ར། ཁོ་སང་ང་ཡི་དུས་ཚོད་གཅིག་ལ་ཡོད་དཀའ་ལས་ཀྱི་ཡོད་ར། མིན་ཅོག་ཚོ་ཡོད་རུ་ཅོག་ཚོ་འགྲོ་ཟེར། ཨ་ནི་ཡ་གཅིག་ག་ལ་ཨིན་ཊ་རེ་སི་ཊི་ལབ་ང་སྤྱི་བཏང་ནི་སྔོན་མ་དང་པོ་ཚོ་རུ་བཟོས་དུས་ཡ་ཁོ་སང་ཨིན་ཊ་རེ་སི་ཊི་དྲང་པོ་ཤོད་ངས་ཡ་ཁ་རི་ཁ་བསྡུ་ལས་ཡོད་ར། ཁོ་སང་ཨིན་ཊ་རེ་སི་ཊི་གཅིག་ཡ་ཨིན་ཊ་རེ་སི་ཊི་ག་རེ་ཡིན་པ་དེ་ཡིན་པ་འགྲོ་རེད། ང་ཚོ་ཡོད་རུ་བཟོས་ར། ཁོ་སང་མཚམས་མཚམས་གཅིག་ཡོད་མེད་འགྲོ་རེད། ཨ་ནི་ང་ཡོད་དཀའ་ལས་དུས་ཁ་ལས་ང་ཁོ་སང་ཞེ་སྡང་དུ་ང་ཨེ་ཌིཊ་བྱེད་དོ་འདུག་ར། ཁོ་སང་ངས་ལས་ད་ཁྱོད་ལ་ཨེ་ཌིཊ་གཏུབ་དོ་ར། ད་དེ་ནེག་སི་ཊི་ག་ཅི་ལབ་ན་ད་ག་རེ་མོ་ཡི་ག་རེ་བྱེད་ན་ཤེས། ངས་ག་རེ་སྐད་ཆ་བཤད་ན་ཤེས། ཁྱད་པར་མེད་ལབ་ཅོ། ཤ་ཀི་ལུག་ཤེས། ད་འོ་དེ་ཏིས་ཅིག་ཁ་ལོ་ར་བད་ཁོ་ར་རོ་འགྲོ་རེད། ད་ར་ང་རང་ཚོ་གི་ཨེགས་པི་རེ་ཤན་ཨོ་ནི་སྟོན་གོ་ར། ད་མི་ཕལ་ཆེར་ན་ང་རང་ཚོ་ཡུ་ཊུབ་ནང་ཨ་ནི་འོ་འདྲ་རུ་ཅིག་ད་ང་ར་ཁ་ལོ་ར་ཚོ་ལི་དུ་ཡ་ཀི་ག་རེ་ཡིན་པ་འདི་ང་ཚོ་ཨིན་ཊ་རེ་སི་ཊི་ད་ཡུ་ཊུབ་ནང་འདི་རུ་ཡོད་རེད་སྟོན་གྱི་ཡོད་ར། ཨ་ནི་འོ་འདི་ང་སབ་སི་ཀ་རའི་བར་བས་ཡག་པོ་ལས་མི་དགའ་བོ་བྱེད་འདུག་ར། ཨ་ནི་ཡུ་ཊུབ་མ་བཟོས་དུས་ནི་ཉིན་ཅེ་ཡུ་ཊུབ་བཟོས་མི་དང་འདི་རུ་ལ་ངོ་རུ་བྱེད་སིང་ཅེ་སབ་སི་ཀ་རའི་བར་ཁ་ཤས་ང་ཚོ་ཐུག་ཡོད་འཛིན་པའི་ལས་ར། ད་ཡུ་ཊུབ་ག་དུས་ལི་རེད་འགྲོ་ཡ། ཨ་ནི་ཁོ་ཤོ་འཛིན་ངོ་ཤེས་ད། ཁོ་ཤོ་འཛིན་ལ། ད་ཡོད་ཀྱི་ར། ཨ་ནི་འོ་འདི་གི་ད་ཚང་མ་ལ་ཐུགས་རྗེ་ཆེ་གནང་ལ། སབ་སི་ཀ་རའི་བར་ཡིན་ཏེ་ལི་བསམ་མ་ད་ང་ཡིན་ནས་ཇེ་མ་ག་ལོ་ཡུ་ཊུབ་རུ་མ་བཟོས་ན་གལ་སྲིད་ཨིན་ཀེ་སི་ཁོང་ཚོ་ཡོད་བཟོས་ར། ཨ་ནི་ཁོ་ས་མ་ཀོན་ཊི་ནིའུ་བྱས་ལ་ཟེར་འགྲོ་གོ་ད་ར། ང་ཡིན་ནས་ག་ང་ན་དུས་ཚོད་ར་ན་ང་ར་ཡུ་ཊུབ་བཟོས་ཡིན་བསམ། ཧོན་འགྲོ་རེད། ཡ་ཡ་ཨ་ནི་དྲིའོ། ད་ཁྱོད་ང་ལ་དགོས་རེད། ཨ་ལ་ཞུ། ད་ང་ཁྱོད་ལ་དྲིའོ་དགོས་ར། ང་ཁྱོད་ལ་ག་དྲིའོ་དགོས་རེད་ལ། ད་ང་སྐམ་པོ་ཆེར་ཧོ་ཡ། ཀུ་སང་ག་ལ་ན་ཀུ་སང་རྒྱགས་པ་ཆ་ཤ་ལ་འོར་ད་ཀུ་སང་མོ་རང་རྒྱགས་པ་ཆ་ཤ་ལ་འོར་ཡ། ང་ཨིན་ཤིན་ཚོ་མཐོང་མི་འདུག་མོ་རྒྱགས་པ་ཆ་གི་རོ་ད། མཐོང་མི་འདུག་རྒྱགས་པ་ཆེར་ང་སྙེ་མ་ར་ཡ་ལའིཀ། དེ་ཁྱོད་རང་ག་འདྲ་རུ་བྱས་ཡ་ཚོ་ག་འདྲ་རུ་ལས་འདུག་ང་ཞེ་དྲག་ཡོད་དུ་གོ་ར་ང་ཡོད་མེན་ཊེན་བྱེད་ར་ང་དེ། བྱེད་ཡ། ང་ལའིཀ་ག་འདྲ་ལ་ཞེ་དྲག་ཟ་ཟ་འོས་ད་ཡང་གལ་སྲིད་ང་ད་རིང་མང་པོ་ཟ་ན་སང་ཉིན་དེ་ལས་དེ་ལས་བ་ངས་ཚུད་ལའིཀ་ཉུང་ཉུང་ཟ་གི་ཡོད། ཧ་ནེག་སི་ག་ཉིན་མང་པོ་ཟ་ད་མེ་སོ་ལེ་ར། ལས་ཀ་འགོ་ཚུགས་འགྲོ་ཏིབ་ཀྱང་བྱེད་ཡ་ཕ་ཆུ་འགྲོ་ག་ར་ལས་ག་འོ་ལ་ཟེར་ཡ། ང་ཀི་ལོ་ག་ཚོད་འཕར་འདུག་ད་དེ་ངས་ཞེ་དྲག་ཡོད་ག་ཟེར་ར་ཀི་ལོ་50 54 55 56 57ད་འོ་དེ་ནང་ལས་འདིར་ད་ཡ་མ་ཕར་ཧི་གོ་ར་མར། གལ་སྲིད་ང་58སླེབས་ན་བེ་ར་ང་གཟུགས་པོ་ཨེ་འདྲ་འདི་མཐོང་གུར་ད། 50 54 55ཅིག་གཟུགས་པོ་མཐོང་གུར། ད་ང་དེ་ལ་ར་ཡ་ལའིཀ་མེ་སོ་ད་དེ་ཀི་ལོ་ལ་ན་ཀི་ལོ་57 58རེད་ད་ཡ་ནི་ངའི་གཟུགས་པོ་ཤི་ད། ཤ་དེ་ཐག་གི་ཤི། འོ་དེ་དོག་པོ་དུ་ཚོད་རྒྱགས་པ་ཞིག་ངས་ཀྱི་དུ་ཚོད་དུ་རྒྱགས་པ་ཞིག་ཤི་ནས་ག་ཡ་མ་རེད། ང་ཡང་ཁ་ཅིག་ན་འོ་ང་མཚམས་མཚམས་སྐམ་པོ་མཚམས་མཚམས་གཟུགས་པོ་ལ་ཡོད་པྲེ་ཤར་སླེབས་འདུག་ད་ཡ་སྔོན་མ་ང་འདི་ག་དཀའ་ལས་ཀྱི་སྐམ་པོ་ཆགས་རེད་བསམ་ཟེར་ར། ད་ང་རང་ཅག་རྒྱགས་པ་ཞིག་ནི་ཉིན་རེ་ཆེན་པོ་ཤི་བསམ་གི་འདུག་ནས་བསམ་བློ་ཡག་པོ་བཏང་ན་ལས་འདུག་ར། བ་ཞུ་ཉན་ད། ཀུ་ས་བསམ་བློ་ཡག་པོ་བཏང་ན་ལས་ངེད་ཀྱི་ཤ་ཉེ་བ་ཀུ་ས་ཡག་ཤ་བཅོས་རེད་འོ་ནི་ཕ་སྤྲད་མ། ད་ཨ་ད་ཡ་ལའིཀ་ད་དུས་ཚོད་ཡག་ལའིཀ་ད་ང་ལས་ཀ་བྱེད་དགོས་ར་ད་ང་བསམ་བློ་བཏང་གི་ཡ། དུས་ཚོད་ཅིག་སླེབས་ཀྱི་རེད་འགྲོ་སོ་སོ་ཡང་མགོ་ནས་གཟུགས་པོ་སྒང་ལ་ཡག་ཅིག་ཡ། ཁ་ལོར་ད། བྱེད་ཀྱི་དུས་ཚོད་ཅིག་སླེབས་བསམ་གོ་དེ་ཡ་ང་ཚོ་སྨན་དང་ཧན་ད་པ་དུ་སྐམ་པོ་བཟོས་ཚོད་པ་དང་ད་ལྟའི་ཊ་རའི་ཞུ་ཡོད་ད་ཡོང་གི་མི་འདུག་ཉི་མ་གསུམ་བཞི་ལྔ་དེ་ར་ཡ་བ་ཅིག་རུ་ཟམ་ཚོ་ཟ་ཡོད་ཡ། ཡ་ཡ་ཨ་ནི་ད་ཀུ་སང་ཁྱོད་ང་བྲོས་གུར། ད་བྲོས་གསུམ་ཚ་ཚ་ར་གསུམ། ཨ་ནི་ཁྱོད་ལ་ང་བྲོས་ཁ་གོ་ལ་བ། ད་ང་དྲི་བ་དེ་ཆེན་པོ་སུ་མི་འདུག་ཁྱོད་ང་ཀོ་རེ་ཡིན་ན་བྲིས་ར། ཨ་ལ་ནི་ཧུ་ཡོ། ང་ཁྱོད་དྲི་བ་ཁ་ཀོ་རེ་ལོ་བ། ང་ཚོ་ཁ་སང་ཡུ་ཊུབ་སྟོན་པ་ཝེ་ལེན་ཊན་ཌེ་ལ་ཁྱོད་མིག་ཆུ་བཏང་ས། འོ་འདི་ག་ཅི་ད་ཚོར་བ་ཝེ་ལེན་ཊན་ཌེ་ལ་ཚོར་བ་ག་ལེ་ང་ཚོ་ཡོད་དང་དེ་དེ་པ་ཝེ་ལེན་ཊན་ཌེ་ལ། ཨ་ནི་ཚོར་བ་ག་འདྲ་རོ་ལེ་ད། ད་ལ་ཁྱོད་རང་སེམས་པ་ཁ་སང་གི་ད་ཏིས་ལ་ཤ་ནས་དྲི་བོར། ཁ་ལ་མིང་དེ་དྲི་བ་ཡོད་སྐད་ཆ་དྲིས་ཤིག་ད། Why she cry? རེད་ཨ། ང་སེམས་པ་སྐྱོ་ཨ་ཅི་དེ། སེམས་པ་སྐྱོ་ས་མོ་ཡི་དེ་ཐོབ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 ་དེ་མ་ཨེ་འགྲོ་ཕྱིར་ང་རང་མ་ཤི་ང་རང་མུག་ཤི་འགྲོ་ཡོད་དྲང་དེ་ད་ཧ་བ་སི་ད་ར། ང་རང་མུག་ཤི་དྲང་དེ་ད་ཁ་ཤི་མོ་ང་སྙིང་འགྲོ་ཡོད་ང་ཧ་མ་སི་ད་ང་ཁ་ཤི་དེ་ཁ་ཤི་དེ་རེད་ཁ་ཤི་ཤི་དེ་ར། ཀུ་ཤང་ཡ། ཁ་ར། ཕོན་ཏེ་དེ་ཡ་མུག་ཤི་ཡོད་དྲང་དེ་ཤག་ འགྲོ་ཡ། ཅིག་ལ་དེ་ཞིག་ད་སྙིང་རྗེ་ཨ་ནི་མི་འདྲ་སྙིང་རྗེ་ད་ལས་ཡོད་མ་ར་སོ་སོ་ཁ་ཤས་དེ་ལས་ཏེ། ལ་བ་སི་ཅེ་ར་དགའ་བོ་ད་ཝེ་ལེན་ཊའིན་ཁ་ཤས་དེ་ལས་ཏེ་སོ་སོ་དགའ་བོ་དུས་ཚོད་ར་སྙིང་རྗེ་ད་མིང་རྗེ་ད་ཚང་མ་འདྲ་མོ་ཀུ་སང་ད་དེ་ཞིག་འདྲ་བོ་ལ་དེ་ཞིག་ར། མོ་གྲོགས་མོ་མོ་གྲོགས་མོ་ཡོད་སྙིང་རྗེ་ཀེག་ཁི་ལས་ར་ཀུ་སང་ཀེག་ཏེས་ལས་སྙིང་རྗེ་ཁོང་ཚོ་དགའ་བོ་གི། ཁ་ཚུབ། མ་ད་ཀུ་སང་རོགས་པ་ཡོད་ར་ཕྱི་ལོ་རོགས་པ་ཡོད་ར་འོན་དེ་ཡེ་ཀུ་སང་ཀེག་ཏེས་ད་ར། ཨ་ནི་ང་བསམ་ཀུ་སང་ཨ་ཀེ་ཉབ་ཅུ་ར་འགྲོ་ལ་ཉབ་ཅུ་ར་འགྲོ། That means like ཀུ་སང་མོར་མོར་ཕིལ་ལོ་ཆ་གི་འགྲོ་ང་ར་ཕིལ་ལེས་ང་ར་ཚོར་ལེས་ང་ནི་ང་ར་ཚོར་ལེས་ད་ང་ར་ཁ་ལེ་གི་ཤི་ད་འོ་འདི་ཚོར་ལེས་ང་ཁྱོད་ར་ཀེག་ཉར་ཞིམ་པ་ང་ཁ་ཅིག་ཉོས་ལེ་ད་ལ་ད། རེད་རེད་རེད། མ་ར། རེད་རེད། ང་ཚོ་ཡོད་ལས་གྲོགས་ཤོག་ང་གཉིས་ཀ་ཕ་ཚུ་ཕ་ཚུ་ལྟར་ཚེ་གི་མོ་ཤོར་ཤོར་བའི་ལ་ད་ད་ཡོད་ལ་ད། ང་ཡོད་ལས་ཕྱི་ལོ་གི་མོ་ཤོར་ད་ང་གི་མོ་ཤོར་ཡིན་ནས་ནང་ལོ་སེམས་པ་སྐྱོ་དེ་ཡོད་ར་སོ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 ་དགའ་བོ་ད་ད་ཁ་ལོ་གཅིག་ཁ་ལོ་ད་མོ་རང་གཅིག་གཅིག་བྱུང་ས་རེད་ར་ག་རེ་ཡིན་ནས་ད་ར་ past is past རེད་ར། ཡིན་ནས་ད་སྙིང་རྗེ་ཧ་དེ་ཚོ་ལང་མ་རེད་པ་འདི་ཚོ་ཚང་མ་ལང་མ་རེད། ཨ་ཙི་ད་སྐད་ཤེས་ཀྱི་ད་ཙི་ཤེས་སེ་ཨ། ཚང་མ་ལང་མ་རེད་ལེ་ཁ་མི་ལ་ཨ་ལེ་ཨོ་ཁེ་ཨོ་ཁེ་ད། ད་མ་ད་མི་མི་ཚེ་ནང་ལ་ག་རེ་ཡིན་ནའི་ཡོང་གོ་རེད། ཨ་ནི་ཁ་ཤས་འོ་དེ་ལ་ཨ་ནི་ག་དེ་ལོར་ད་འོ་དེ་ལ་ལང་ཀ་དེ་ལ་ར་ད་འགྲོ་ས་རེད། ད་ཁ་ཤས་ཁ་ཤས་གཞི་ནས་ཨེགས་པི་རི་ཡན་སི་ས་དེ་རེད། ཁ་ཤས་ཨེགས་པི་རི་ཡན་སི་ས་ནས་ཉམས་མྱོང་ས་ནས་ཞུ་ཁྱོ་ཁེ་དབང་ཆགས་ས་རེད། ད་ང་ཚོ་འགྲོ་བ་ན་ད་ལྟ་ཤི་ནི་ཕར་སི་ཊེཇ་ཀམ་པི་ལིཊ་བྱེད་ས་འགྲོ་རེད་ར། དེ་འོ་དེ་ ང་ཚོ་བར་དུ་ཀུ་སང་། I mean ང་ད་ཕར་སི་ཊེཇ་ཀམ་པི་ལིཊ་བྱེད་ས་འགྲོ་རེད་ད་ར། འོ་དེ་ཏིས་ཅི་ཡ། འོ་དེ་ཡ། ཨ་དེ་རོ་རེད། ཨ་འདི་ད་ནི། ད་ཁྱོད་ང་བྲོ་བསྐུར་ད། ཨ་ནི་བྲོ་ཞིག་བསྐུར་ས་ཡིན་ཁྱོད་ལ། ཁྱོད་ལ་ག་ལ་ལ་བ། ད་ཁྱོད་ནི། ཨ་སོ་རི། ཁྱོད་ལ། ད་ངས་བྲོ་ང་ཁྱོད་བསྐུར། བྲོ་ང་ད་ཀུ་སང་ཚོ་ང་རང་ཚོ་ཡི་ད་བོད་པའི་ལོ་གསར་སླེབས་རེད་ར། ར་ལོ་གསར་སླེབས་རེད་ར། ཨ་ནི་ཀུ་སང་ངས་ད་ཁྱོད་རང་ག་ལོ་ད་ལོ་གསར་དེ་ལ་ཁྱོད་རང་ག་རེ་རོ་ཅིག་བྱེད་ངེས་འགྲོ་དོ། ལའིཀ་གེ་ར་ད་ང་ཚོ་རེ་སོ་ལུ་ཤན་ལབ་ར་ད། ད་ང་ལོ་གསར་དེ་ལ་ང་ཡོ་ང་ག་འདྲས་ལབ་འོང་ན་གི་ང་ཡོད་འདི་ཡོད་བུ་མོ། བུ་མོ་རླུང་སྒེར། ཨ་ནི་ཨེ་འདྲ་མ་རེད་ད་ང་ཡོ་ག་འདྲས་ལབ་འོང་ད་ཅིག་སྤྱི་བཏང་ནས་ངའི་རྣམ་འགྱུར་ཞིག་ཡ་དེ་བཟོ་བོ་རེད་མ་ཨེ་འདྲ་མ་རེད་ད་ང་ཡིན་འདུག་མ་རེད་ད་ང་རྣམ་འགྱུར་སེམས་ལ་འཐོམ་ནས་ནས་པའི་ངའི་རྣམ་འགྱུར་བཟོ་བོ་གཏོང་དགོས་རེད་ད་ཡིན་ཨེ་ང་ཨེ་འདྲ་མ་རེད་ད་རླུང་རོ་སྟོན་ཆོག་མ་རེད་ད། མཚམས་མཚམས་ང་ག་འདྲ་ལབ་རེད་ད་མི་གཤིས་ཀ་ལ་ལོག་ལོག་ཡོད་ར། ང་དྲང་པོ་ཞུ་དགོས་ན་རླུང་ཚ་བོ་ཡོད་ད་ར་ཡིན་ནའི་ང་རླུང་སྟོན་ས་ལ་ང་སྟོན་གྱི་ཡོད། སོ་སོ་སྒོམ་ས་ལ་སྒོམ་ཐུན་སྒོམ་ཐུན་བསྡད་ཀྱི་ཡོད། ད་ང་ཡང་རྣམ་འགྱུར་དུ་ཡོད་ཆབ་ཀྱི་ང་རྣམ་འགྱུར་ཞིག་ད་དྲང་པོ་ཞུ་ང་ཡང་ལས་ཀ་ཅིག་བྱེད་དང་མི་ཞིག་ལའིཀ་ང་ནང་འགྲོ་མ་རེད་ད་ང་འདྲ་གི་མི་ཤོད་འདི་འུར་ནི། རེད་མ་རེད་ཨ་མི་ཞིག་གིས་རྫུན་མ་ཞིག་ནག་པོ་འགྲོ་ཞིག་ཁྱེད་ཚོ་ང་རྣམ་འགྱུར་གི་མི་ཤོད། ང་འདི་ད་མི་ཚང་མ་ཆགས་རེད་ང་མི་ཚང་མ་མི་ཚང་མ་རེད་ད་ཡིན་ནའི་གང་ཤེས། ཅོག་ཙོ་ཞིག་ང་ལ་རྣམ་འགྱུར་འགྲོ་ཞིག་ལ་གང་ཞིག་ང་ལ་རྣམ་འགྱུར་ལ་མི་ཡོང་གི་ང་རྣམ་འགྱུར་འགྲོ་ལེ་རེད་ད་ང་རང་པཱ་ལགས་ཡི་ང་རྣམ་འགྱུར་སྐབས་ལེ་ཏིག་རེད་ང་རང་གྲོགས་པོའི་སྐབས་ལེ་ཏིག་རེད། འོ་ཁྱོད་ཁ་གོ་མི་ཤེས་ཨ་ལེ་འོ་ཨ་ཅིག་ང་ལ་ང་རང་གི་ངང་ལ་ ཁྱོད་རང་ག་རེ་ཅིག་ཡ་ད་ཕེ་ལ་ངོ་དུ་གོ་ཅི་ཚུགས་མ་ད་ཁྱོད་ག་ལ་ཁ་ཤེར། རྣམ་འགྱུར་ཅན་ཆེ། འོ་དེ་བོར་དཀར་བཏང་འོ་དེ་བོར་དཀར་བཏང་ལ་ད་ངས་ལ་ཡི་བོར། ཁ་མི་འདུག་ཅི་ཤ་ད་ཤ་ད་ཤ་ཡི་ཁ་མི་འདུག་ཁ་ཁོ་ད་ཁ་ཤ་ཝང་མི་འདུག་ཉོབ་གུ་རེད། ཉོབ་ད་ཉོབ་ཅུ་ཨ་ད་ཙི་མོ་གི་ཁྲོ་ཁ་ཁ་ཀོ་ད་ང་ཁ་ཤ་ལ་བ་ང་དེ་དེ་ལོ་གསར་བ་དེ་ལེན་ད་ང་ཧན་ད་བོ་ད་ང་ཊ་རའི་ཕྱིན་ད་ཡོང་མ་སྟ། ང་རང་ང་རང་ད་ཕར་སི་ཊི་བྱས་ཡིན་ད་གོ་ཚུལ་སེ། ཨོ་གོ་ཚུལ་གོ་ཚུལ་གོ་ཚུལ་ཡུ་ཊུབ་ང་ད་གོ་ཚུལ་ཚུལ་མེད་ད་ང་ད་བོ་ད་ར་སུ་སུ་རེད་ར་ཡ་སུ་སུ་རེད། ལེགས། ད་ག་རེ་ཡིན་ནའི་བེ་ལེན་ད་ང་རང་ལ་སི་རེད་ད། གོ་ཚུལ་ཁྱོད་མཐོང་གོ་ད་ཧ་གོ་ད་ཁྱོད། ཁྱོད་ང་ལེན་ད། བ་ཅུ། ཡག་པོ་ཞིག་ལེན་ད་ང་རང་ང་རང་ལ་སི་རེད་ད། མོ་བསམ་བློ་ཡོད་ད། ཉེ་ད་ར་ད། ཉེ་ད་ར་ད་ང་ར་ཨེ་ལེན་མེད་ད་ཅིག་ད། སུ་སུ་ག་རེ་གང་ཡིན་ནའི། སྐད་ཆ་ཡག་པོ་ཞིག་བཤད་ཅིག་ད། ཨིན་དུ་རུ་ཞུ་ད་ཚུར་ཞུ་གོར་ད་རང་ཅག་ཚུར་ཞུ་ད་ཚུར་རང་ཅག་ཡག་ཚུར་ཞུ་གོར་ད་ཡ་ང་ལ་ཇི་ཏང་ཐོང་ར་ཡ་ང་ལ་ཅིག་ལ་བསྡད་ཅག་ད་སྐད་ཆ་ཁ་ལ་སོ། དྲི་པ་ཅི་བྱ། ཨོ་ད་སུ་སུ་སུ་ ད་ཁྱོད་ག་རེ་ཅན་བྱས་ད། ད་ང་རང་དང་པོ་བྱས་ཧ་ས། ང་དང་པོ་བྱས་ང་རང་ང་ཡར་རྒྱས་བཏང་ཡིན་ཧ་ས། ང་རྣམ་འགྱུར་འདི་ཚོ་རྣམ་འགྱུར་འདི་ཚོ་ཡར་རྒྱས་བཏང་ཡིན། ཨ་ནི། Positive thinking འདི་ང་གིས་འདི་བྱས་ཡིན། ཨ་ནི་ང་རང་ཡར་རྒྱས་བཏང་ཡིན་ད། ལམ་སང་ཡོང་གི་མ་རེད་ད་དྲང་པོ་བཤད་ང་དེ་ངས་ཁོ་རང་ང་ཊ་རའི་བྱིན་ད་ལའིཀ་ཡིན་ཡིན་ང་ལ་དོ་མ་ང་ཡག་པོ་སུ་ཡིན་མི་ལའོ་མ་ར། ང་རང་ང་ཊ་རའི་ཞུ་ཡོད་ད་ད་དཀའ་ལས་ཁག་པོ་འདུག་ད་སོ་སོ་སོ་འགྱུར་བ་བཏང་ཤི་ད། ད་ཡིན་ནའི་ག་ལེ་ག་ལེ་ང་རང་ང་རང་བུ་མོ་ཡག་པོ་ཅིག་བྱས་ཀྱི་ང་རང་ང་རང་ནི་སྨོན་ལམ་ཡོད་ལེ་ད། ད་དྲི་བ་ད་ཁྱོད་ང་དྲི་བ་ནི་མི་འདུག་ར་ད། དྲི་བ་དྲི་བ་ ང་དྲན་པ་སུ་མི་འདུག་ང་ལོ་ཡོད་ཐུག་མི་འདུག་ཤི་ར། ད་ང་ཚོ་སྐར་མ་14་འགྲོ་ཤག་ཨོ་ཨ་ལེ་ད། ཁྱོད་ང་ལ་ག་འགྲོ་དེ་བྱེད་འདུག་ལ་ད། ད་ཁྱོད་ང་ལ་ག་འདི་ལ་བར་ད། ཁྱོད་མི་ཁྱོད་ཀྱི་ག་ལ་སྡུག་ཅག་ལ་བར་ཁྱོད་ཡག་པོ་ལ། ལའིཀ་ད་ཁྱོད་ང་ག་རེ་འགྱུར་འགྲོ་མཐོང་ད་ང་འདྲ་བ་ད་ཁྱོད་ང་ཡིན་ཤི་མི་ལེ་ར། ད་ཁྱོད་ཨ་འདམ་པ་ད་ང་ཆུང་ཆུང་ནས་ང་ལེགས་ད་ང་ཡིན་ཤིབ་ལས་ར་ཁྱོད། ད་ང་ག་རེ། འགྱུར་བ་འགྲོ་རྒྱུ་ལབ་པ་ད། བུ་འུ་ཚུགས་མེད། ང་ར་ང་གང་ང་འགྱུར་བ་འགྲོ་རྒྱུ་ཅིག་ཡོད་ར། ཁྱོད་སྔོན་མ་ཨེ་འདྲ་མིར་ཨ་འདི་ཨེ་འདྲ་ཤ་ཤི། ཁྱོད་སྔོན་མ་ཨེ་འདྲ་མིར་ཨ་འདི་ཨེ་འདྲ་ཤ་ཤི་ཨེ་འདྲ་ཡོད་ར་ཨེ་འདྲ་རུ་ཅིག་ཡོད་མཐོང་ཡོད་ར། ཁྱོད་ང་ཁ་ལ་ཁྱོད་ཅིག་འདུག་ཡ་ཁ་ལ་སྐད་ཆ་ཏག་ཏག་མ་ཉན་ཡིན་ཅི་ཟ། དེ་ད་ང་ར་དཀའ་ངལ་རང་རེད། ཨམ་ཅོག་ཏག་ཏག་མ་ཉན་ངེས་ཅི་ཟ། ཨ་ནི་ད་ང་ཨམ་ཅོག་དཀའ་ངལ་ཡོད་ས་རེད་མ་ནས། མེ་སེ་ཇི་ཅིག་འདི་དཀའ་ངལ་མ་རེད། ཁྱོད་རང་ཀེར་ལེས་བྱོས། ང་ཡག་ཏོ་བྱེད་མེད་ད། ཁྱོད་རང་ཀེར་ལེས་བྱོས། ངའི་ཀུན་བཟང་ལ་མེ་སེ་ཇི་བཏང་ནས་བྲིས་ནས་ཡིན་ད། བྲིས་ནས་ཡོད། མོ་ལྟ་ཡོད་མ་ཧའོ་ཡ། ཨ་ནི་ཚུར་ཟ་ཤེར་མོ་ཧའོ་ཡ་ཚུར་ཟ་ཤེར། དེ་དཔེ་ཧ་པ་ཚོར་ཡོད། ཀྱི་ཇོབ་ལ་བ་གི་ཚི་ལ། ཨ་ནི་ད་ཨ་ནི་གཉིས་པ་དེ་ང་གཉིས་པ་ལ་ཅག་ད་མོ་ང་ལ་ཏི་ས་ཁུ་གོ་ལ་ཡི་སེ་བ་དེ་ཧ་བ་སྟེར་ཤེར། ཚུར་སྐད་རྒྱག་ད་ཚུར་སྐད་ཤུགས་རྒྱག་ད། འོ་ཡ་མོ་རང་སྐད་ཤུགས་ཅིག་རྒྱག་ར། ཧེ་ངེད་ལ་ཡ། སྐད་ཤུགས་ཡོད་རྒྱག་ལ། ཁྱོད་རང་ངེད་ལ་སྐད་ཤུགས་ཆེ་དྲགས་རྒྱག་གི། ཀུན་བཟང་ཁྱོད་རང་སྐད་ཤུགས་རྒྱག་གི་ད་ཁྱོད་རང་མགོ་ཚོས་མ་ཀུན་བཟང་ང་མགོ་ཚོས། ད་ངས་སྐད་ཤུགས་རྒྱག་གི་དེ་ང་རང་མགོ་ཚོས་མ། ང་ཚོ་པིང་ག་ཡག་ཚོ་པིང་ག་དེ་ཚོ་ཧ་བར་ད་ང་ཚོ་པིང་ག་ཡག་ཚོ། ང་རླུང་ཚོགས་ཡོད་ང་རླུང་ཚོགས་ཡོད་ང་ཉི་མ་ང་ཚོ་ཁྱོད་ནས་ཅིག་ལབ་ང་རླུང་ཚ་ཤོས་ང་རླུང་ཚོགས་ཡོད་ར་དྲང་པོ་ཤོད་ང་རླུང་ཚོགས་ཡོད་ར། ཡིན་ནའི་ཨེ་འདྲ་རོ་མིན་ཡང་ཞེ་ན་ཚོགས་འདུག་ད་རླུང་ཟ་དུས་དཀའ་ལས་འདུག་དྲང་པོ་ཤོད་ལམ་སང་འཇམ་མེད་དོ། ཡིན་ནའི་རྗེས་ནས་ངས་རླུང་འཇམ་གི་ད་ཡང་ང་རླུང་འཇམ་ས་ར་ཆ་ཡ། ང་འཇམ་གི་མིན་ད། ཁྱོད་འཇམ་མ་འཇམ་གི་ད། ཁུ་ས་རླུང་ཟ་མུག་ཤི་རུ་ཐབ་ཚ་ཚང་མ་ཚོར་ར་ཅི་ཅི་རེད་ལ། མི་རེ་ངོ་ཉོབ་ཀྱི་ཡིན། ཨ་འདི་རུ་རེད། ད་དྲི་བ་ཚར་སི་ར། ད་ང་ཚོ་འདི་སྐད་ཆ་མང་པོ་རུ་ཆ་ཁ་ཤས་ད་སྐད་ཆ་ཉན་ཉོབ་ཀྱི་རོགས་ཡ། ཁ་ཤས་སྐད་ཆ་ཉན་དགའ་མི་འདུག་ཡིན་ནའི་ད་ང་ཚོ་འདི་རུ་ཅིག་ཁ་ལོར་ད། འདི་ཝི་ཌིའོ་བཟོས་ཡིན་ར། ཨ་ནི་སབ་སི་ཀ་རའི་བར་ཨོ་ཟེར་བ་ཕར་ཞིག་ར། ལའིབ་ནང་འགྲོ་ཨོ་ཕར་ཞིག་གི། ལའིབ་རུ་འགྲོ་ལའིབ་རུ་ད་ག་སི་འགྲོ་ར་ང་ཚོ། སབ་སི་ཀ་རའི་བར་30་ས་ཚོ་ཞིག་ཕར་ཞིག་ལའིག་འདི་དུས་ཀོ་ལ་8.9་རེད་ག་ཚོད་ཞིག་འདུག་8་ཕོའིན་འགྲོ་ར་ཕོའིན། རེད། ཁྱོད་8་9་འགྲོ་ཞིག 9་སམ་ཐིང་འདུག་ར། ཨ་ནི་ད་8100་ལ་ཚ་སོ་ཆ་ཤ་ར། ཨ་ནི་འོ་འདིའི་ཆེད་དུ་ལ་ཨ་ནི་ང་ཚོ་ཡི་ད་རིང་ཨེན་ཊར་ཊེན་མེན་ཊི་ཅིག་ཡ་ཡོད་རྒྱ་ཡོད་ལ་ཅ། ཁ་ལ་ང་ཚོ་ཡི་སྔོན་མ་ག་ཡ་མ་ར་ད་ང་ཚོ་ཡི་སྔོན་མ་ཡ། ཁ་ལ་ར་ཡུ་རོ་གཅིག་ནང་ལ་ང་ཚོ་གི་ཇིང་ཇ་བུར་ཕྱིན་ཡ། གདོང་པ་ལ་བག་ལེབ་ཤོད་ཙེར་དེ་དུས་མིན་ཅི་ལ་ས་བག་ལེབ་ཁྱེད་ཚོ་བག་ལེབ་རྩེད་མོ་རྩེ་ནི་རུ་ལ་ས་དང་ཚོ་འདི་ད་སྡུག་ཅག་རེད་ར། ད་ར་ཧ་ད་ཁུ་ཡི་ད་བག་ལེབ་རྩེད་མོ་རྩེ་ནི་ང་ཚོ་གི་ཨིན་ཊེན་ཤན་ད་སྡུག་ཅག་རུ་ཁྱི་མེད་ར་འདི་རུ་ཅིག་མཐོང་སོང་ར། ཨ་ནི་འདི་རུ་ཕྱིན་ང་ཚོ་ད་རྩེད་མོ་རྩེ་ད་ད་རིང་འདི་ལ་ང་ཚོ་ཁ་ཆེ་ལ་ན་འདི་གདོང་པ་ལ་ཤོད་རྩེ་ཡིན་ར། ད་སྐར་མ་2་རུ་ཅིག་ཇིང་ཇ་བུ་རུ་ཚར་གསུམ་རྩེ་བ་ད་སྐར་མ་2་མ་ཚར་གསུམ་ཅིག་གདོང་པ་ཤོད་རྩེ་ཡིན་ར། ཚར་གསུམ་ནང་ལ་ང་ལ་ག་ཚོད་རག་ན་རེད་མོ་ལ་ག་ཚོད་རག་ན་རེད། འོ་འདི་རང་རེད། སང་ད་དཀའ་ལས་ཁག་ཅིག་སྐད་ཆ་ཞིག་ཇིང་ཇ་ཇ་ཝེ་ཇ་ལ་བུཤ། ཇིང་ཇ་ཇ་ཝེ་ཇ་ལ་བུཤ། སྐར་མ་1་ག་ག་ཅི་སྐར་མ་2་དགོས་རེད་བ། ཨུ་ཐང་ཅི། ཤིན་ད། ག་ལེ་ཤོད། ག་ཅི་ག་ལེ་ཤོད་ར་བ། ཨ་མ་ཤིན་ཚ་ཀུ་སང་ནག་ཆེ་ཤ། གེམ་རེད་གེམ། ཇིང་ཇ་ཇ་ཝེ་ཇ་ལ་ བུཤ། ཞེ་པོ་དེ་ཞེ་པོ། དེ་ཧ་མེད་དེ་རང་ཅི་ཟེར། ཁ་གྱོང་རེ་ཤི་སྟོ། གཉིས་ཤི་ཟེར། ཇིང་ཇ་ཇ་ཝེ་ཇ་ལ་བུཤ། གསུམ་ལ་བ་གསུམ་ལ་ཟེར། ཨ་ཙི། ཚང་མ་ཐུགས་རྗེ་གནང་། Thank you, thank you for watching. ཨ་ནི་ see you ར in our next vlog. ཨ་ནི་འོ་ལོ་གསར་བི་ཌིའོ་རུ་ཚུད་དུ་རུ་ལ་ཤེ་ར་ནི་ཏང་ཅིག་ཟེར་ན་ན་ཨ་ནི་ཟེར་ར། ཀུ་ས་ཡིན་སུ་རེད། ཨ་ནི། ཁ་ཅིག་ནི་ང་ཅིག་ཁ་ཅིག་ནི། Okay, ཨ་ནི་ཚང་མ་ལ་ལ་bye bye. Bye bye. ཨ་ནི་ཅག་པོ་ཞིག་ལ་ཧིན་ཡག་པོ་ཁུ། Good night. ང་ཚོ་བི་ཌིའོ་དེ་ད་ལྟ་དེ་བཞིན་བླུག་ཡིན། ཨ་ནི་ང་ཚོ་ལ་ང་ཚོ་བརྙན་ཐུང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ར། འོ་ནོ་ར་ར་གོ་ས་ས་པོ་ཡག་པོ་བྱེད་དུ་ར། ཨ་ནི་ཡུ་ཊུབ་དེ་ཡག་པོ་འདུག་འོ་ནོ་ར་གོ་ནི་མུ་མཐུད་བཟོ་ཡ་ཡིན། བི་ཌིའོ་ཁ་སང་ཏི་བཟོ་རུ་ཏི་བཟོ་ནི་ཡིན་ད། ག་རེ་ང་ཚོ་ཞིག་ག་རེ་ཡུ་ཊུབ་གི་ཡིག་ཆ་ལ་འོ་ར་ཏི་ཏི་ཞིག་ད་ང་ཚོ་ད་མི་ད་ལོ་གསར་ལ་སྲིན་མོ་འགྲོ་བཟོས། ང་ཚོ་ཡ་མར་བསྡད་སྲིན་མོ་ཚང་མ་འདི་རེད་པ་རོ་ད། ད་ཁམས་དེ་ཡང་ཤམ་འདུག་ཡ་ཡ་ཨ་ནི་bye bye, thank you.